ལགས་སོ། ད་སྦེལ་ཇམ་བཙན་ཤེད་ཚོགས་པའི་ནང་དུ་ཨ་ནི་ཡང་ཁྱུག་ཙམ་བཅར་ཆོག་པ་ཞུ། ད་ཁ་སང་ཉི་མ་ཁ་ཤས་ཅིག་དེ་འདྲ་བྱས་ནས་ལྷག་སོང་། འདི་ང་རང་སྒེར་ངོས་ནས་ཅིག་ལས་ཀ་འདྲ་མང་པོ་ཞིག་ཐོན་ནས་དེ་ནས་སྐད་ཆ་དེ་བཤད་མ་ཐུབ་པར་ལྷག་སོང་། དེ་ནས་ད་དེ་རིང་ངས་འདི་ནས་ཕར་ཅིག་ང་རང་གང་དྲན་དྲན་འདྲ་བོ་ཅིག་ཁྱུག་ཙམ་ཅིག་ཤོད་ཀྱི་ཡིན། དེ་ནས་ད་འདི་ནས་ཕར་ཡི་གེ་ཅིག་བཏང་བཞག་ངས། འདི་མཁན་ཆེན་རིན་པོ་ཆེ་གི་ད་སྐྱེ་བ་འདི་ཟེར་གི་རེད་བ། སྐུ་ཚེ་འདི་གི་རྣམ་ཐར་གྱི་སྡོམ་ཚིག་འདྲ་བོ་ཅིག་ཡིན། དེ་ཕར་བློ་ལ་བཟུང་བསྡད་བྱེད་ཀྱི་རེད་བསམ་ནས་ངས་ཡི་གེ་བྲིས་ནས་ཕར་ཅིག་བཏང་བཞག་ཡོད། ཨོ་ཕྱི་ལོ་1931གི་ལོ་ལ་སྐུ་འཁྲུངས་པ་རེད། ཨ་ནི་ཕྱི་ལོ་1940གི་ལོ་སྐུ་འཁྲུངས་ནས་དགུང་ལོ་10རེད་འདུག་བ། དགུང་ལོ་10གི་ལོ་མ་ལ་ཨ་ནི་གཙང་ནས་མར་ཁམས་ཨ་ཁྲོ་དར་རྒྱས་དགོན་པ་གི་ནང་དུ་ཕེབས། དེ་ནས་ཕྱི་ལོ་1954གི་ལོ་ལ་ཡང་བསྐྱར་ཁམས་ནས་ཡར་ཨ་ནི་གདན་ས་ངོར་དགོན་ལ་ཡར་ཕེབས། དགུང་ལོ་23ལོ་མ་ལ། 23ལོ་མ་རེད། དེ་ནས་ཕྱི་ལོ་1959གི་ལོ་ལ་ཕ་ཡུལ་དུ་དེ་ནས་ཕེབས་ཡ་དེ་རེད། བཙན་བྱོལ་སུ་རྒྱ་གར། དེ་ནས་སྤྱི་ལོ་1979གི་ལོ་ལ་ད་བྱེས་ཀྱི་གདན་ས་ངོར་དགོན་པ་མི་འགྲོ་བ་ལ་ས་ཆ་ལ་ཕྱག་བཏབ། དེ་ནས་ཕྱི་ལོ་2023བོད་ཟླ་11པའི་ཚེས་པ་5གི་ཐོ་རངས་ལ་གཟུགས་སྐུ་བཀོད་པ་ཆོས་དབྱིངས་སུ་བསྡུས་པའི་ཚུལ་བསྟན་པ་རེད་ཟེར་གྱི། དེ་ད་སྐུ་ཚེ་གཅིག་གི་སྡོམ་ཚིག་འདྲ་བོ་ཞིག་མ་རག་རག་ཞིག་འོ་འདི་ནས་ཡིག་ཐོག་ཏུ་བཀོད་ནས་ཕུལ་བཞག་ཡོད། ད་འདི་རེ་རེ་བཞིན་དུ་ཞིབ་ཚགས་བཤད་དགོས་ན་ངས་བཤད་ཤེས་ས་མ་རེད་ལ་བཤད་ཐུབ་ས་མ་རེད། དེ་ནས་འདི་གང་ཡང་བཤད་དགོས་པ་ཅིག་ཡང་མི་འདུག་བསམ་བསམ་འདྲ་བོ་ཞིག་འདུག་ག་རེ་ཟེར་ན་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་འདི་ཐོས་བསམ་སྒོམ་གསུམ་གྱི་བྱེད་ཚུལ། དེ་ནས་བསྟན་པ་དང་སེམས་ཅན་ལ་དོན་མཛད་ཚུལ་དེ་སོགས་མཁན་པོ་ཆོས་དབྱིངས་རྡོ་རྗེ་གིས་གསུངས་བཞག་ཅིག་དེ་གི་ནང་དུ་ཞིབ་ཞིབ་ཕྲ་བ་གསུངས་བཞག་འདུག་བ། འོ་དེ་འདྲ་ཅིག་ངས་བཤད་ཤེས་ས་མ་རེད། རྣམ་པ་ཚོ་དེ་ལ་གཟིགས་རོགས་བྱོས། ད་འདི་ངས་མར་རགས་བསྡུས་འདྲ་བོ་ཅིག་མ། འོ་སྡོམ་ཚིག་བྱས་ནས་ཕུལ་བཞག་ཅིག་དེ་འདྲ་ཅིག་ཡིན། ཐོག་མ་དེ་ལ་དེ་འདྲ་ཅིག་ཤོད་ཀྱི་འདུག་ཨོ། དེ་ནས་དེ་ལ་ད་ལྟ་སྐུ་འཁྲུངས་ནས་དགུང་ལོ་10ནས་ད་མར་ཁུ་བོ་བདེ་བར་གཤེགས་པ་ཀླུ་ལྡིང་གི་མཁན་ཆེན་འཇམ་དབྱངས་ཐུབ་བསྟན་ལུང་རྟོགས་རྒྱལ་མཚན་སྐུ་མདུན་ལ་ཕེབས་པ་རེད་བ། ཨོ་དེ་ནས་བཟུང་སྟེ་གཙོ་བོ་ཁོང་རང་གི་ད་འདི་བསྟེན་ས་དེ་ཀླུ་ལྡིང་མཁན་ཆེན་འཇམ་དབྱངས་ཐུབ་བསྟན་ལུང་རྟོགས་རྒྱལ་མཚན་རེད། ཁོང་སྐུ་མདུན་ལ་མི་ལོ་13གི་ཙམ་གྱི་ལ་དེ་ནས་ཐོས་བསམ་སྒོམ་གསུམ་གྱི་བྱས་ནས་ད་ཁུ་བོ་དམ་པའི་གི་དེ་ནས་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཚོ་བུམ་པ་གང་བྱོའི་ཚུལ་དུ་ཤེས། ཨོ་དེ་ནས་ཡར་ཁུ་བོ་མ་གི་ཁམས་ནས་འདས་སོང་རེད་བ། ཁམས་ནས་འདས་ཚར་བའི་གི་རྗེས་སུ་དེ་ནས་ཁོང་ཡར་ངོར་དགོན་གདན་ས་ཕེབས། དེ་ནས་ངོར་དགོན་གདན་ས་ཕེབས་ནས་ཕེབས་ཚར་བའི་གི་རྗེས་སུ་ལ། དེ་ནས་ངོར་གྱི་གདན་ས་ལོ་གསུམ་འཛིན། དེ་ནས་ངོར་གྱི་གདན་ས་འཛིན་པའི་གི་སྐབས་སུ་ད་དེ་དུས་ངོར་གྱི་ཁྲི་པ་དེ་ཚོ་ངོར་གྱི་ཁྲི་པ་གི་བླ་གཞུང་ཡ་གི་བླ་ཞིག་གི་ཐོག་ལ་བཞུགས་དགོས་ཀྱི་ཟེར་གྱི་འདུག་བ། ཨ་ནི་དེ་ན་ལམ་འབྲས་གནང་ཡ་ལ་སོགས་པ་དེ་ཚོ་ཚང་མ་དེ་ད་དེ་འདྲ་བྱས་ནས་གནང་ཡོད་འདུག་དེ་ནས་དེ་ལ་དམིགས་བསལ་གྱི་ད་དེང་སང་མ་སོང་ན་གསར་གཏོད་འདྲ་བོ་ཅིག་ཁོང་རང་གིས་ཁྲི་པ་མཛད་པའི་སྐབས་སུ་ག་འདྲ་ཅིག་གནང་བ་རེད་ཟེར་ན། དེ་ནས་ལམ་འབྲས་གནང་བའི་སྐབས་སུ་ལམ་འབྲས་དེ་སྔ་མའི་ཡིན་ན། དེ་ནས་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱིས་གསུངས། ད་ཁམས་པའི་གི་ཁམས་ཕྱོགས་ནས་གྲྭ་རྒྱུན་ད་ཁམས་གཅིག་པོ་མ་རེད། སྟོད་མངའ་རིས་གློ་མན་ཆོད་ནས་སྨད་ཨ་མདོ་གི་ཡན་ཆོད། ད་ངོར་དགོན་ལོ་རྟག་པར་གྲྭ་རྒྱུན་དེ་འདྲས་ཕེབས་ཀྱི་ཡོད་རེད་བ། ཨོ་དེ་འདྲས་ཕེབས་པའི་སྐབས་སུ་ད་སྔ་མོ་སྔ་མོ་མི་ཤེས། རྗེས་སུ་བར་སྐབས་ཅིག་ནས་དེ་ནས་ད་སྔ་མོ་ནས་ཕལ་ཆེར་ཡིན་གྱི་རེད། ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱིས་མེ་མཆོད་ཟེར་ནས་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱིས་གསུངས་ཏེ་ལྷ་བྲིས་དེ་གཅིག་པོ་གསུངས་ཡོད་ཀྱི་སོ། ཨོ་དེ་འདྲ་ཡོད་ས་རེད། དེ་ནས་དེ་ལ་ཡང་སྔ་མོ་མི་ཤེས། དེ་ནས་འགྲེལ་པ་འདྲ་བོ་ཞེ་དྲག་རྒྱབ་པ། དེ་འདྲ་ཅིག་ནས་མར་འདོན་འགྲོ་སོ་ཡོད་ས་རེད། དེ་ནས་མཁན་ཆེན་རིན་པོ་ཆེ་གིས་ཁོ་བོ་གི་དུས་ཚོད་ལ་དེ་འདྲ་གནང་བ་རེད་གསུངས་འདུག་ངག་ཆོས་ཀྱི་ལྷ་བྲིས་དང་སྦྲགས་ནས་དེ་ནས་དཀོན་མཆོག་ལྷུན་གྲུབ་དེ་ཚར་གཉིས་གསུངས། ངག་ཆོས་དེ་ཚར་གཅིག་གསུངས། འོ་ད་དེ་འདྲའི་བྱས་ནས་མར་རྒྱས་སྤྲོས་བྱས་ནས་དམིགས་བསལ་གྱི་ལྷ་བྲིས་དེ་རྒྱས་པ་ཅིག་གསུངས་ཀྱི་སོ། འོ་དེ་འདྲའི་འདྲ་བོ་ཅིག་བཏོན་གནང་འདུག་དེ་ག་ནང་བཞིན་གྱི་ངོར་གྱི་གཞུང་གི་ཡིན་ན་ཡང་དེ་ནས་སྐབས་དེ་དུས་ད་དེའི་སྔོན་ལ་ཡན་ཆོད་ངོར་པའི་ཤེད་ཀྱི་བླ་ཤེད་ཀྱི་ད་ཡོང་སྒོ་ཟེར་དགོས་རེད་བ། ད་ག་རེ་ཡིན་ན་ཚང་མ་བླ་བྲང་དེ་གི་ཁྲི་པ་ལོ་གསུམ་མཛད་པའི་གི་དུས་ཚོད་ལ་བླ་བྲང་དེ་གི་དམ་ཚིག་བྱེད་དགོས་ཀྱི་འདུག་བ། ད་གང་ལྟར་ཡོང་སྒོ་ཆེ་ཡོད་ན་བླ་བྲང་དེ་གི་ཚུར་བསྡུ་འགྲོ་གི་ཡོད་རེད། ཕར་འགྲོ་སོང་ག་རེ་འགྲོ་གི་ཡོད་ན་བླ་བྲང་དེ་གི་ཕར་བཏང་དགོས་ཀྱི་འདུག་བ། ཨོ་དེ་འདྲའི་བྱེད་དུས་དེ་ནས་དེའི་སྔོན་ལ་ཚགས་ཚུད་པོ་འགྲོ་དེ་ཙམ་མེད་ནས་ཏོག་ཙམ་དེ་ནས་བླ་བྲང་ཤེད་ཀྱི་གཞིས་ཀ་དེ་ཚོ་ཏོག་ཙམ་ཉམས་པའི་གི་མགོ་འདྲ་བོ་བཙུགས། དེ་འདྲའི་བྱེད་དུས་དེ་ལ་དེ་ནས་ཁོང་རང་གི་དུས་ཚོད་ལ་སྤྱི་རྩ་ཟེར་ནས། སྤྱི་རྩ་ཟེར་ན་ད་བླ་བྲང་དང་གྲྭ་ཚང་གཉིས་དེ་ཁ་ཁ་བཟོ་ནས། གྲྭ་ཚང་ཤེད་ཀྱི་དཔེར་ན་ངོར་དགོན་པའི་གཞུང་གི་ཤེད་ཀྱི་ད་གཞིས་ཀ་དང་འོང་སྒོ་ག་རེ་ཡོད་པ་དེ་ངོར་པའི་གཞུང་གི་གྲྭ་པ་དཀྱུས་མ་གི་ནང་ནས་ཡང་གཉེར་པ་ཕྱག་མཛོད་ཟེར་ནས་དེ་འདྲའི་བསྐོས་ནས། ཨ་ནི་དེ་གི་འགྲོ་སོང་བཏང་རྒྱུ་ཡོད་པ། དེ་གི་ཡོང་སྒོ་ཚུར་ག་རེ་ཡིན་ན་ལེན་པ། ཕར་བཏང་རྒྱུ་ཡོད་ཚང་མ་དེ་འདྲའི་བཏང་ནས་གང་ལྟར་དུས་འགྱུར་མ་བྱུང་ཞིག་བར་དུ་ཨོ་དེ་འདྲའི་གི་སྲོལ་བཏོན་འདུག་བ། ཨོ་དེ་འདྲའི་འདྲ་བོ་གཅིག་རེད། དེ་ནས་ད་དེ་དུས་ཕལ་ཆེ་བ་དེ་འདྲ་ཡིན་ཤོད་ཀྱི་རེད། ཚོགས་པ་ཚོགས་པའི་སྐབས་སུ་ཡིན་ན་ཡང་ངོར་གི་ད་ཚོགས་པ་ཆེ་ཁག་ག་རེ་ཡིན་ན་དེ་ཚོ་ཚང་མ་གི་ཚོགས་པ་དང་ད་གང་ལྟར་ཅིག་མཁན་པོ་གི་ཁྲི་པ་གི་ལས་འགན་ཅིག་ཡོད་རེད་བ། ཨོ་དེ་ཚོ་ཚང་མ་གི་དེ་ཨ་ནི་སྔ་མའི་གི་ཕྱག་སྲོལ་བཟང་པོ་གང་ཡོད་པ་མ་ཉམས་པ་ཚད་ལྡན་བཞིན་དུ་དེ་ནས་དེ་འདྲས་ཀྱི་གནང་ཡོད་འདུག་ད་དེ་ཚོ་སྐོར་དེ་ཕྱིས་སུ་ལ་དེ་ནས་ང་ཚོ་མཇལ་བའི་སྐབས་སུ་ཡིན་ན་ཡང་རེ་རེ་བཞིན་དུ་གསུང་ཡག་འདུག་བ། དཔེར་ན་ལམ་འབྲས་གནང་བའི་སྐབས་སུ་ཨ་ནི་ལམ་འབྲས་དང་པོ་གི་མཉམ་པོ་དེ་ལ་འདི་འདྲ་ཅིག་དགོས་ཀྱི་རེད། དུས་ཚོད་འདི་འདྲ་ཅིག་སྐབས་ཀྱི་ཡར་འཛོམས་དགོས་ཀྱི་ཡོད་རེད། དེའི་སྐབས་སུ་ལ་དེ་ནས་གྲྭ་རྒྱུན་ཚོ་འདི་འདྲ་ཅིག་ནས་ཡོང་གི་རེད། དེའི་སྐབས་སུ་ལ་དེ་ནས་འདོན་པ་འདི་འདྲ་ཅིག་གི་མཚམས་ལ་སླེབས་ཡོང་དུས་དེ་ནས་མཁན་པོ་གིས་དེ་འདྲ་ཅིག་བྱེད་དགོས་ཀྱི་རེད་གསུངས་ནས་རེ་རེ་བཞིན་དུ་ད་ལྟ་རང་ད་དེ་རིང་འདྲ་བོ་ཅིག་གི་ལས་ཀ་ཅིག་ཡིན་པ་རེད་བསམ་བསམ་གི་དེ་འདྲ་གསལ་ཞིང་གསལ་བ་ནང་རྒྱུན་དུ་གསུང་གི་རེད། ཨོ་དེ་འདྲ་བྱས་དུས་ད་དེ་ཚོ་གང་ལྟར་ངོར་གྱི་མཁན་པོ་ངོར་གྱི་མཁན་རབས་78ཀྱི་ནང་ནས་མཁན་པོའི་གི་ལས་སྣེ་འཛིན་མཁན་གྱི་མཁན་པོ་དགུང་ལོ་ཆུང་ཤོས་ཅིག་ཡིན་ས་རེད། དགུང་ལོ་23ནས་མཁན་པོ་གི་ལས་སྣེ་འཛིན་པ་རེད་བ། ཨོ་ཡིན་ན་ཡང་དེ་ནི་ཕྱག་ལས་དེ་ཚོ་ཚད་ལྡན་བཞིན་དུ་གནང་ནས་ད་ལོ་གསུམ་གྱི་རིང་ལ་སྔ་མའི་གི་མཁན་རབས་སྔ་མ་གི་མཁན་པོ་གོང་མ་རྣམས་ཀྱི་མཛད་སྤྱོད་ལས་ལྷག་པ་རེད་མ་གཏོགས་པའི་གི་འཐུས་ཤོར་མི་འགྲོ་བ། ཨོ་དེ་འདྲའི་གི་ཕྱག་ལས་ཟེར་དགོས་ར་གནང་ཡོད་འདུག་དེ་ནས་དུས་འགྱུར་བྱུང་ནས་ཕྱི་ལོ་1959གི་ལོ་ལ་དགུང་ལོ་28ཕེབས་འདུག་ཨ། ཁོང་རེད། དགུང་ལོ་28ཕེབས་དུས་ཨ་ནི་སྐབས་དེ་དུས་ད་ཚུར་ཕ་ཡུལ་དུ་ཕེབས་པ་རེད། དེའི་སྐབས་སུ་དེ་ནས་གཙོ་བོ་དགེ་གསར་རེད། ད་ཕྱག་མཛོད་དགེ་གསར། དེ་ནས་དགེ་གསར་གྱིས་ཁོང་རང་གི་ཕྱག་བཞེས་ཀྱི་ཐོག་ནས་ཨ་ནི་རྟ་མགྲིན་མང་པོ་རྒྱབ་ཤ་གིས། དེ་ནས་དེ་ཡང་ད་ཕར་གཞིས་ཀ་གཞན་དག་ཅིག་ལ་ས་ཆ་གཞན་དག་ཅིག་ལ་འགྲོ་གི་ཡིན་ཟེར་གྱི་དེ་རེད་མ་གཏོགས་རྒྱ་གར་འགྲོ་གི་ཡིན་ཟེར་སུ་ཕེབས་གི་མེད་ས། སྐབས་དེ་དུས་ནས་གཞིས་ཀ་རྩེ་ལ་ད་རྒྱ་སླེབས་ཚར་ནས་མ་གི་ལས་ཁུངས་བཙུགས་ཚར་ཆ་ཚང་ཚར་ཚར་ཟེར། ཨོ་དེ་འདྲ་ཅིག་ད་ས་ཆ་གཞན་དག་ཅིག་ལ་ཕར་ཅིག་འགྲོ་གི་ཡིན། ཏོག་ཙམ་དེ་འདི་ཚུར་ཡོང་གི་ཡིན་གསུངས་ཏེ་འདི་འདྲ་ཅིག་ཚུར་རྒྱ་གར་ལ་ཕེབས་འདུག་དེ་ནས་རྒྱ་གར་ལ་ཕེབས་ནས་དང་པོ་ཕ་གི་འབྲས་ལྗོངས་ཀྱི་ལ་ཕེབས། ཨ་ནི་འབྲས་ལྗོངས་ནས་ལོ་ཁ་ཤས་བཞུགས་ནས་དེ་ནས་ཚུར་ཕེབས་ནས་མ་སུ་རི་ལ་ལོ་ཁ་ཤས་ཅིག་བཞུགས་པ་རེད། དེ་ནས་ཕྱི་ལོ་1979་གི་ལོ་ལ་དགུང་ལོ་48་རེད། ཁོང་ལོ་དགུང་ལོ་48་ལས་མི་འགྲོ་བ་ལ་ཨ་ནི་ད་ལྟ་ངོར་དགོན་པའི་ཕྱག་བཏབ་ནས་སྐབས་དེ་དུས་མི་འགྲོ་བ་ལགས་ཀྱིས་འདི་ས་ཆ་དེ་ད་དེ་སྔོན་ཟིན་ནས་ས་ཆ་དེ་གླིང་ཚང་གིས་ཕུལ་ནས་བཞེས་ཚར་ཡོད་ས་རེད། ཡིན་ན་ཡང་ད་དགོན་པ་དེ་ཕྱག་བཏབ་ནས་1979་གི་ལོ་ལ་ཐབ་ཚང་ངོར་དགོན་པའི་གི་ཐབ་ཚང་བརྒྱབ་ཡོད་རེད་ཟེར་གི་འདུག་དེ་ཐབ་ཚང་དེ་ཡར་བཞེངས་ནས་ཨ་ནི་འགོ་བཙུགས་ནས་འོ་དེ་ལོ་མ་དེ་ལ་ད་ངོར་དགོན་པའི་ཕྱག་བཏབ་ཀྱི་འགོ་བཙུགས་པ་རེད་ཁོང་། དེ་ནས་དེ་1978་ཡས་མས་ཅིག་ལ་འདི་གླིང་ཚང་གཞིས་ཆགས་ལ་ཕེབས་ནས་འདི་ས་ཆ་དེ་གནང་འོང་དུས་དེ་ས་ཆ་གི་སྟེང་དུ་གེ་སར་དང་གྲའུ་དཔོན་ཁོང་རྣམ་པ་ཡོད་གསུངས་འདུག་དེ་འདྲའི་གི་ས་དཀྱིལ་མ་དེ་ན་དར་ལྕོག་ཆེན་པོ་ཞིག་བཙུགས། དེ་ནས་བཞག་ནས་ལོ་གཅིག་ཙམ་དེ་འདྲ་ལྷག་སོང་འདུག་བ། དེ་ལོ་ཕྱི་ལོ་མ་དེ་ལ་འོ་དེ་འདྲ་བྱས་ནས་དགོན་པ་བཏབ་བཞག་པ་དེ་འདྲ་རེད་འདུག་དེ་ནས་དེ་ཡང་གླིང་ཚང་གཞིས་ཆགས་ཀྱི་འདི་དང་པོ་ཕྱག་བཏབ་མཁན་ཕ་ཡུལ་ནས་ཡར་ཡོང་མཁན་ཁྲིད་ཡོང་མཁན་ཚང་མ་དེ་ཡར་ལུང་དབང་རྒྱལ་ཟེར་ནས་ད་ལུང་པ་གི་དཔོན་ཅིག་མི་འཇོན་པོ་ཅིག་མི་སྤྱང་པོ་ཅིག་དང་མི་དཔའ་ཡོད་མཁན་སྐྱེས་ཕོ་རབ་ཅིག་གི་གང་ལྟར་བློ་སྣ་ཡོད་མཁན་ཅིག་ཡོད་འདུག་བ། ཨོ་ཁོང་གིས་དེ་ནས་59་གི་ལོ་མ་གླིང་ཚང་རྒྱལ་པོ་མ་གི་རྒྱ་མིའི་བཙོན་ཁང་ནང་ནས་འཕྲོག་ནས་ཡར་གདན་འདྲེན་ཞུས་ནས་རྒྱ་གར་བར་དུ་སླེབས་ཡོང་བ་རེད། ཨོ་དེ་འདྲ་བྱས་ཏེ་ཁོང་སྔ་མ་ནས་མཁན་ཆེན་རིན་པོ་ཆེ་ལ་འབྲེལ་བ་ཡོད་མཁན་ཅིག་དད་པ་ཆེན་པོ་ཡོད་མཁན་ཅིག་ཡིན་ཟེར། ཁོང་གིས་དེ་ནས་ཟེར་ན་མཁན་ཆེན་རིན་པོ་ཆེ་ལ་ཁྱེད་ཀྱིས་དགོན་པ་ཅིག་རྒྱ་གར་ལ་བཏབ་སོང་ན། ཨ་ནི་ངེད་ཀྱི་གཞིས་ཆགས་ཅིག་མ་འོངས་པ་ལ་ག་པར་བརྒྱབ་ན་དེ་ན་བཏབ་དགོས། དེ་ཡང་ན་ཁྱེད་ཀྱི་དགོན་པ་ཞིག་བརྒྱབ་སོང་ན་ངས་གཞིས་ཆགས་བརྒྱབ་ཐུབ་མ་སོང་། ངས་གཞིས་ཆགས་དེ་ཡང་ཁྱེད་དགོན་པ་ཡོད་སར་བརྒྱབ་དགོས། མཆོད་ཡོན་གྱི་ཚུལ་དུ་བརྒྱབ་དགོས་ཟེར་ནས་ཁོང་རང་གིས་ཨོ་དེ་འདྲ་ཞུ་བསྡད་ཡོད་ཟེར་གྱི་འདུག་དེ་ནི་དེ་ཡི་གི་རྟེན་འབྲེལ་འདྲ་བོ་ཅིག་ལ་ཕྱིས་སུ་གླིང་ཚང་གིས་དེ་ནི་དེ་ས་དེ་ཕུལ་ནས་ཨ་ནི་ལྡེ་ར་ལྡུན་མི་འགྲོ་བ་ལགས་ཀྱི་ས་ཆ་ལ་ངོར་དགོན་པའི་གི་ཨོ་ཕྱག་བཏབ་ཡ་རྟེན་འབྲེལ་འདྲ་མ་སོང་ནས་ཨོ་དེ་འདྲ་བྱས་འགྲིག་སོང་འདུག།